གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་ས་གནས་དོན་གཅོད་ཁང་གི་ཁྱབ་ཁོངས་བོད་ཁང་གི་གོ་སྒྲིག་འོག་ལོ་ལྟར་ཧི་མ་ལ་ཡའི་བོད་ཀྱི་རིག་གཞུང་དུས་སྟོན་ཚོགས་སྲོལ་ཡོད་པ་བཞིན། འདི་ལོའང་ཕྱི་ཟླ་9པའི་ཚེས་2ནས་ཚེས་4བར་ཉིན་གྲངས་གསུམ་གྱི་རིང་ཧི་མ་ལ་ཡའི་རིག་གཞུང་དུས་སྟོན་གཞི་རྒྱ་ཆེ་བ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་འདི་ལོ་ཧི་མ་ལ་ཡའི་རིག་གཞུང་དུས་སྟོན་ཐེངས་21པའི་ཐོག་སྐུ་མགྲོན་གཙོ་བོ་པེ་རི་སི་གྲོང་སྡེ་12པའི་རྫོང་དཔོན་མཆོག་དང་། ཧྥ་རན་སི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་བཅས་ཡུལ་མི་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་མ་ཟད། ས་གནས་བོད་རིགས་མི་མང་དང་རྒྱལ་ཁབ་གཞན་ནས་ཕེབས་པའི་བོད་རིགས་མི་མང་། ཧི་མ་ལ་ཡ། བོད་ཀྱི་ཆོས་དང་རིག་གཞུང་ལ་དགའ་ཞེན་གནང་མཁན་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་6000ལྷག་འདུ་འཛོམས་བྱུང་ཡོད་པ་དང་། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒྱལ་ཁམས་རིག་འཛིན་ཆོས་སྒྲོན་ལགས་ཆེད་ཕེབས་དང་། ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་ཚོགས་པ་ཁག་གི་མཛད་གཙོ་རྣམ་པའི་ལྷན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྤུན་ཉེ་གདན་དྲངས་ཏེ་བཞུགས་ཁྲི་མངའ་གསོལ་དང་སྦྲགས་མཛད་སྒོ་དབུ་འཛུགས་གནང་སོང་། འདི་ལ་ཡ་ཧི་མ་ལ་ཡའི་བོད་ཀྱི་རིག་གཞུང་དུས་སྟོན་ཐེངས་21པ་དེ་ཚོགས་བཞིན་པ་རེད་ཤག་ཨ་ནི་འདི་ཕྱི་ཟླ་9པའི་ཚེས་2ནས་ཚེས་4བར་ཉིན་གསུམ་གྱི་རིང་ལ་ཡ་དུ་ཚོགས་བསྡད་ཤག་ལོ་ལྟར་རེ་བཞིན་ད་འདི་ས་གནས་དོན་གཅོད་ཁང་གི་ཡན་ལག་བོད་ཁང་གི་གོ་སྒྲིག་བྱེད་བཞིན་དུ་ད་ཚོགས་སྲོལ་ཡོད་པ་བཞིན་ད་ལོ་ཡིན་ནའི་དུ་ཚོགས་བསྡད་ཀྱི་འདུག་དེ་སོང་ཙང་དེའི་གི་ཅིག་གལ་གནད་འདྲ་བོ་ཅིག་དང་འདིའི་གི་རྒྱབ་ལྗོངས་ལོ་རྒྱུས་རེད། ད་ག་ནང་བཞིན་དགོས་པ་དམིགས་ཡུལ་གཙོ་བོ་ག་རེ་ག་རེ་ཡིན་ན་དེའི་ཐོག་ལ་མདོར་བསྡུས་ཅིག་གསུང་རོགས་གནང་ཟེར་ཞུ་ཡ། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་བོད་དང་ཧི་མ་ལ་ཡའི་གི་དུས་སྟོན་21པ་འདི་བཀྲ་ཤིས་ལོ་ལེགས་ཐོག་མཇུག་ཟིན་པ་རེད། ཨ་ནི་དུས་སྟོན་འདི་སུ་རེ་ཅིག་ཡིན་པ་ཡིན་ན་དང་པོ་དབུ་འཛུགས་གནང་ཡ་འདི་ཕལ་ཆེར་ཕྱི་ལོ་2000ལོ་འདི་བ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་པེ་རི་སི་དོན་ཁང་ནང་སྐུ་ཚབ་བུད་མེད་དང་པོ་དེ་ད་ལྟ་གཡུ་ཐོག་ཀུན་བཟང་ལགས་ཀྱིས་དབུ་འཛུགས་གནང་བ་ཅིག་རེད་ཤག་ཨ་ནི་གྲ་སྒྲིག་གནང་ཡ་འདི་དེ་དུས་ནས་བྱས་ནས་ཨ་ནི་ང་ཚོ་དོན་གཅོད་ཁང་གི་ཁྱབ་ཁོངས་བོད་ཁང་གི་གནང་སྒོ་རེད། ཨ་ནི་ད་དབུ་འཛུགས་གནང་བ་ནས་བྱས་ནས་ད་ལྟ་བར་དུ་དམིགས་ཡུལ་འདི་གལ་འགྱུར་བ་ཕྱིན་ཡོད་མ་རེད། རང་འཇགས་རེད། ཨ་ནི་ང་ཚོའི་ད་འདི་ཡི་དམིགས་ཡུལ་གཙོ་བོ་འདི་ད་ཡུལ་མི་ཚོ་ང་ཚོ་བོད་དང་ཧི་མ་ལ་ཡ་ཁུལ་གྱི་ཆོས་དང་རིག་གཞུང་ངོ་སྤྲོད་ཞུ་ཡ་དང་། ཨ་ནི་བོད་དོན་ཐོག་ལ་དྲིལ་བསྒྲགས་ཤུགས་ཆེ་བྱེད་ཐུབ་ཡ་འདི་རེད། ལགས་འོང་། ད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་ཡིན་ན་ད་ལོ་རང་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལ་ཡ་དུ་བསྐོ་བཞག་བྱུང་རྗེས་ཆགས་བསྡད་ཡོད་རེད། ད་དེ་རིང་འདི་ཐེངས་21པ་ཐོག་ལ་དུ་མཉམ་ཞུགས་གནང་གི་འདུག་དེ་ཡིན་དུས་ད་རིང་སྔོན་མའི་རིག་གཞུང་དུས་སྟོན་འདི་ཚོ་དང་བསྡུར་བ་ཡིན་ན་ཡང་ཅིག་གཞི་རྒྱ་ཆེ་ཆུང་རེད། གྲ་རྒྱས་ལོས་དང་ཚགས་ཚུད་ལོས་མི་མང་འཛོམས་ལོས་དང་དེ་ཚོ་ཁྱད་པར་འདྲ་བོ་དང་དེ་འདྲ་དམིགས་བསལ་ག་རེ་གཟིགས་དགོས་ན། ཡང་ཁྱེད་རང་གིས་གསུངས་པ་ད་ག་རང་རེད། ད་ལྟ་ང་དོན་གཅོད་བསྐོ་བཞག་བྱུང་ནས་ད་ཟླ་བ་3ཆ་ཚང་ཕྱིན་རྗེས་ཟླ་བ་4པ་ལ་གཞི་ནས་ཁ་བཏགས་ཀྱི་འདུག་ཨ་ནི་ད་ད་ལན་ལོའི་བོད་དང་ཧི་མ་ལ་ཡ་གི་དུས་སྟོན་འདི་ད་ཚགས་ཚུད་པོ་དང་བཀྲ་ཤིས་ལོ་ལེགས་ཐོག་ནས་ང་ཚོ་མཇུག་ཟིན་ཐུབ་སོང་། འདི་བྱེད་དུས་ཨ་ནི་འདི་ཅིག་སོ་སོ་རེ་བཞིན་པས་ན་སེམས་ལ་དགའ་ཚོར་ཆེན་པོ་འདུག་དུས་སྟོན་འདི་འདྲ་བོ་ཅིག་ཡིན་པ་ཡིན་ན། སྔར་དང་མ་འདྲ་བའི་ད་ལྟ་ཁྱད་པར་ག་རེ་འདུག་འདི་བཀའ་འདྲི་གནང་བ་རེད་བ། ད་འདི་ད་ལྟ་ངས་དེ་འདྲས་བལྟས་དུས་སྔོན་མ་ད་ལྟ་དུས་སྟོན་འདི་ཕལ་ཆེར་དབུ་བཙུགས་གནང་ནས་ལོ་གཅིག་གཉིས་ཨེ་འདྲ་ཕྱིན་པའི་སྐབས་དེ་བ་ཡིན་པ་ཡོད། ང་དེ་སློབ་སྦྱོང་བྱེད་པའི་སྐབས་ལ་བོད་ཁང་དང་དོན་ཁང་གཉིས་ཆ་ལ་ང་དང་བླངས་ཕྱག་རོགས་ཞུ་མྱོང་ཡོད། འདིའི་སྐབས་ནས་ད་ལྟ་འགྱུར་བ་ཤུགས་ཆེ་ཤོས་ཅིག་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན། སྔོན་མ་འགོ་བཙུགས་གནང་དེའི་སྐབས་དེ་བ་ལ་ཡིན་པ་ཡིན་ན་ང་ཚོ་ལ་དང་བླངས་ཕྱག་རོགས་གནང་མཁན་90%ཡུལ་མི་རེད། ད་ད་ལྟའི་ཆ་ལ་ང་ཚོ་ཧྥ་རན་སི་ལ་རྩ་བའི་བོད་མི་གྲངས་འབོར་མང་རུ་ཕྱིན་ཡོད་རེད་བ། འདི་བྱས་ནས་མེད་འགྲོ། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ལ་ཕྱག་རོགས་གནང་མཁན་བརྒྱ་ཆ་ཕལ་ཆེར་90ད་བོད་མི་ཆགས་བསྡད་འདུག་འདི་བྱེད་དུས་ད་འདི་རྩ་བའི་བོད་མི་དང་མི་མང་ཚང་མས་ཀྱི་སོ་སོའི་འདི་ག་རེ་ཞུ་དགོས་རེད། ད་སོ་སོའི་དུས་སྟོན་འདི་ལ་ཐུགས་སྣང་གནང་བྱས་ཏེ་ཕྱག་རོགས་གནང་ག་དང་དུ་བླངས་ནས་ཕྱག་རོགས་གནང་ག་ཕེབས་པ་འདི་ཧ་ལས་པའི་ཡག་པོ་དང་ད་བཀའ་དྲིན་ཆེན་པོ་རེད་དྲན་གྱི་འདུག་ལགས་འོང་། གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ལྟ་ཧྥ་རན་སི་ལ་ད་བོད་མིའི་གྲངས་འབོར་འདི་ག་ལ་གང་འཚམ་མང་པོ་རེད་ཆགས་བསྡད་ཤག་ད་ལྟའི་ཆ་ལ་ཡ་ཁྲི་གཅིག་ལྷག་ཙམ་འདུག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཧྥ་རན་སི་ལ་ཡོད་བསྡད་པའི་བོད་མི་ཚོ་འདྲ་བོ་ཆ་བཞག་པ་ཡིན་ན་སྦྲ་སེལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ མི་མང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ས་གནས་བོད་རིགས་མི་མང་ལ་ཡ་ཅིག་དམིགས་བསལ་གྱི་བུད་མེད་ཀྱི་ལས་འགུལ་སྒྲུབ་དགོས་ཡ་དང་དེ་འདྲའི་ཐོག་ལ་ཡ་བཀའ་སློབ་ལམ་སྟོན་དང་རེ་སྐུལ་དེ་འདྲ། དེ་ད་ད་ལྟ་ཧྥ་རན་སི་ང་ཚོ་སྦ་ར་སེལ་དོན་ཁང་གི་ཁྱབ་ཁོངས་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ཧྥ་རན་སི་ལ་ཆ་བཞག་པ་ཡིན་ན་འདས་པའི་ལོ་བཅུ་གྲངས་ནང་ལ་བོད་མིའི་གྲངས་འབོར་འདི་འཕེལ་རྒྱས་ཕྱིན་བྱས་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་རེད། ཕལ་ཆེར་ད་ལྟའི་ཆ་ལ་ཡུ་རོབ་ནང་ནས་བོད་མི་ད་མང་ཤོས་ཡོད་ས་དེ་ཧྥ་རན་སི་ཆགས་བསྡད་ཡོད་རེད། ཨ་ནི་ད་བོད་མི་རྩ་བའི་ཧྥ་རན་སི་གཅིག་པུ་ལ་བཞུགས་མཁན་གཅིག་པུ་མ་རེད། ག་པར་བཞུགས་མཁན་ཡིན་པ་ཡིན་ནའི་ད་དུས་རྒྱུན་དུ་ང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དེ་སེམས་ལ་ཉར་བྱས་རེད་བ། ཡ་རབས་བཟང་སྤྱོད་གནང་ཡ་དང་སོ་སོའི་སྐད་ཨ་ནི་ཆོས་དང་རིག་གཞུང་བདག་འཛིན་གནང་ཡ་རེད། ཨ་ནི་སོ་སོ་ཡུལ་ག་བ་ལ་བཞུགས་ཡོད་ནའི་ཨ་ནི་འདི་གི་ཡུལ་ཁྲིམས་དེ་ཚོ་སྲུང་བརྩི་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི་དེའི་ཞོར་ལ་ད་བྱུང་བ་ཡིན་ན་ད་ང་ཚོ་སོ་སོའི་བོད་དོན་ཐོག་བོད་དོན་གྱི་འཐབ་རྩོད་ཐོག་ལ་ཨ་ནི་འཛུལ་ཞུགས་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་སོ་སོ་འཛུལ་ཞུགས་གནང་བ་གཅིག་པུ་མིན་པ་བྱས་ཨ་ནི་མཉམ་དུ་ཡུལ་མི་ཚོས་དེ་ང་ཚོའི་འཐབ་རྩོད་ནང་ལ་ལས་འགུལ་དང་དེ་འདྲའི་ནང་ལ་ཁྲིད་ཐུབ་ཡ་གི་འབད་བརྩོན་གནང་ཡ་དེ་ངས་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་གནང་རོགས། ཨ་ནི་ད་ལྟ་རྩ་བའི་ད་ང་རང་ཚོ་རང་དབང་རྒྱལ་ཁབ་ནང་ལ་ཕེབས་བཞུགས་ཡོད་རེད། ཨ་ནི་དེ་བྱེད་དུས་ཨ་ནི་བོད་ནང་ལ་གཟིགས་པ་ཡིན་ན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ད་སོ་སོའི་སྲོག་ལ་ཉེན་ཁ་ཡོད་པ་ཡིན་ནའི་རེད། ད་ལས་འགུལ་ཤུགས་ཆེན་པོ་དེ་འདྲའི་མང་པོ་སྤེལ་གནང་དེ་འདྲ་གནང་དུས་ང་རང་ཚོ་སོ་སོ་ར་ཞིག་ཡིན་པ་ཡིན་ན་རང་དབང་རྒྱལ་ཁབ་ནང་ལ་ཕེབས་བཞུགས་དུས་ཨ་ནི་ང་ཚོ་འཐབ་རྩོད་ནང་ལ་ཅིག་འཛུལ་ཞུགས་མ་གནང་བའི་མ་གནང་ནས་བཞུགས་མཁན་ཡང་ཡོད་མ་རེད། ཨ་ནི་ད་ང་ཚོ་བོད་མི་མང་ང་ཅིག་དེ་འདྲ་བཞུགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཨ་ནི་ངས་ད་ལྟ་འབོད་སྐུལ་དེ་འདྲའི་བཟོ་འདྲ་ཅིག་ཡིན། ཐུགས་རྗེ་ཆེ་གནང་།